ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་ཚེ་རིང་ཡིན། དེ་རིང་གི་སྒམ་ཆེན་བརྙན་ཐུང་ནང་ལ་Dell གི་ཨ་ནི་ཨ་ད་ལེབ་ཊོབ་སྐོར་ལ་ངོ་སྤྲོད་ཞུ་ཡ་ཡིན། འདི་དེ་ཨ་ད་དམིགས་བསལ་མངགས་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ད་སློབ་གྲྭ་ཕྲུ་གུ་ཆེད་དུ་རེད། ཨ་ནི་འདི་སྦྱིན་བདག་འདི་ཨ་ནི་ཨ་ད་སློབ་གྲྭ་ནང་འགྲོ་བཞིན་པ་རེད། ཨ་ནི་ཨ་ད་འདི་དེ་ག་རེ་ཟེར་ན་བ་ཇེཊ་ཉུང་ཉུང་བྱས། བ་ཇེཊ་ཉུང་ཉུང་ཞིག་སྒང་ལ་ཨ་ནི་སོ་སོ་ཡང་ཅིག་ལེབ་ཊོབ་ཡག་པོ་ཅིག་ཨ་ནི་འཚོལ་ཡས་ཀྱི་ཐབས་ཤེས་བྱས་ནས་ད་ཡར་མར་བྱས་ནས། ད་འདི་སྒང་ལ་R&D དང་ད་ག་རེ་སར་ཝེ་མང་པོ་བྱས་ནས་བརྟག་དཔྱད་མང་པོ་བྱས་ཡར་མར་བྱས་ནས་ད་ནི་ཨ་ནི་གཞི་ནས་ད་ང་འདི་ཅིག་རག་སོང་། འདི་དེ་ཡང་ད་གོང་ཚད་དེ་ང་ལ་སྒོར་མོ་37800་རེད། 37800་ནང་ལོགས་ལ་ད་འདི་དངོས་གནས་ཁོ་རང་ཁྱད་ཆོས་དཔེ་ཡག་པོ་འདུག་འདི་ན་དམིགས་བསལ་ག་རེ་ཡོད་ཟེར་ན། ཨ་ནི་Intel Core i5རེད། ཨ་ནི་10generation རེད། 10generation འདི་ཡང་ད་ལེ་ཊེ་སི་རེད། འོ་འདི་བྱས། རེམ་འདི་ཨ་ནི་4GB རེམ་རེད། ཨ་ནི་སི་ཊོ་རེཇ་འདི་128GB གི་སི་ཊོ་རེཇ་རེད། འོ་འདི་བྱས་རེད། ད་འདི་མངགས་དགོས་འདི་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ནི་སློབ་གྲྭ་འགྲོ་མཁན་དེ་ཚོ་ལ་མང་ཆེ་ཨ་ནི་ཨ་ད་ལས་ཀ་དེ་ཚོ་ཡིན་ན་ལས་ཀ་ཤུགས་ཆེན་པོ་དེ་འདྲ་ཡོད་མ་རེད། དེ་འདྲ་ཤུགས་ཆེན་པོ་དེ་འདྲ་ད་ཅིག་བི་ཌི་ཡོ་ཨེ་ཌི་ཊིང་དང་དེ་འདྲ་ཤུགས་ཆེན་པོ་བྱེད་ཀྱི་མ་རེད། མང་ཆེ་ཨ་ནི་Excel དང་Microsoft Word དང་དེ་ཚོ་བྱེད་དགོས་རེད། ཨ་ནི་ཨ་ད་ངེད་ཀྱི་ཨ་ནི་ཉམས་མྱོང་དང་དེ་འདྲ་བྱས་ནས་ཨ་ནི་མི་མང་པོ་ཞིག་ལ་ཨ་ད་Core i3ཉོ་མཁན་དང་དེ་ཚོ་དེ་གི་དེ་ལ་ཨ་ནི་ཨ་ད་ཧར་ཌི་སི་དེ་ཨ་ནི་ཨ་ད་ནོར་མལ་ཧར་ཌི་སི་ཡིན་ཙང་གི་ཨ་ནི་ཁོང་ཚོ་ལ་དཀའ་ངལ་དེ་ག་རེ་འདུག་ཟེར་ན། ཨ་ནི་ལེབ་ཊོབ་དེ་ཁ་ཕྱེ་མ་ཐུབ་བྱས་ནས་དཀའ་ངལ་དང་དེ་འདྲས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་འོ་འདི་བྱས་ནས་ངས་ག་རེ་བསམ་ཟེར་ན། ཨ་ནི་བ་ཇེཊ་ཉུང་ཉུང་ཞིག་ནང་ལ་གོང་ཚད་ནང་ལོགས་ལ་ཨ་ནི་ཅིག་Intel Core i5ཡོད་པ་བྱས། ཨ་ནི་Solid State Drive ཡོད་པ་བྱས། འོ་འདི་འདྲ་ཞིག་བསམ་བློ་བཏང་ནས་ཨ་ནི་འདི་ཉོས་རེད། འདི་ང་ལ་གོང་ཚད་ཡག་པོ་ཞེ་པོ་ཅིག་རག་སོང་། ཨེ་མ་ཛོན་ནས་རག་སོང་ར། ངེད་ཀྱིས་ཨ་ནི་རང་ཚོ་འདི་གཟིགས་མཁན་ཡིན་ན། ཨ་ནི་ངེད་ཀྱིས་འདི་བ་དེ་ལ་ཨ་ནི་ངེད་ཀྱི་ལིང་སྤྲད་བཞག་གོ། ཨེ་མ་ཛོན་ག་ཅིག་ར། འདི་འདྲ་ནས་གཟིགས་ན་ར། འདི་དེ་ཡང་ད་དཔེ་ལི་མི་ཊེཌ་རེད་ཤག་སི་ཊོག་ར། འོ་འདི་རུ་ཅིག་རེད་ཤག་འདི་དེ་ཡང་ད་ཨ་ནི་དགོས་ཡོད་ན་ཡིན་གཅིག་མིན་གཅིག་འདི་བ་དེ་ལ་ཨ་ནི་ལིང་དེ་བེད་སྤྱོད་བཏང་རོགས་གྱིས། ད་ང་ཚོ་འདི་ནང་ལོགས་ཀྱི་ཨ་ནི་ང་ཚོ་ཅ་ལག་དེ་ཨ་ནི་ཨན་བོག་སིང་ཅིག་བྱེད་དགོས་ར། ཨན་བོག་སིང་བྱེད། ཨ་ནི་བལྟ་དགོས་ར། We are here to help you. གཞན་པ་ཅི་གང་མི་འདུག་འདི་ལ། ཨ་ནི་འདི་གི་ཨ་ད་སི་རིས་དེ་འདི་རེད་ཤག Inspiron 14 3000 ལ་སི་རིས་རེད་ཤག་འདི་མཉམ་དུ་ལ་ཏར་སྐུད་པོར་ཊེ་བལ་ཞིག་སླེབས་ཀྱི་འདུག་འདི་གཟིགས་པ་ཡིན་ན་ཏར་སྐུད་པོར་ཊེ་བལ་ཞིག་འདུག་ཨེ་ཌེབ་ཊར། ཏར་སྐུད་མ་འདྲ་གཉིས་སླེབས་ཀྱི་འདུག་པ་ཝར་ཨེ་ཌེབ་ཊར། འདི་ཡང་ཨ་རི་དང་འདི་འདྲ་ལ་ཡིན་ན་ཨ་རི་དང་འདི་འདྲ་ལ་བེད་སྤྱོད་བཏང་ཡ་རེད་ཤག་འདི་འདི་ཡང་འདི་རྒྱ་གར་གྱི་སོ་འདི་རེད་ཤག་ཁ་འདི་ཕྱེ་རོགས། རྒྱ་གར་གྱི་གློག་ཞིག་ཡོད་རེད་ཤག་འདི་མཉམ་དུ་འདི་སླེབས་ཀྱི་འདུག་ཨ་ནི་ད་ཤོག་གུ་ཞིག་སླེབས་ཀྱི་འདུག་འདི་ལ་གཞན་པ་ག་རེ་ཞིག་མི་འདུག་ཡག་པོ་འདུག་ར། ཁྱབ་བསྒྲགས་བྱས། འདི་ལ་འདི་ཡོད་མ་རེད། འདི་DVD drive དེ་འདྲ་ཡོད་མ་རེད། ཨ་ནི་འདི་Dell གི་Inspiron ལབ་དེ་རེད། རྒྱབ་དེ་གཟིགས་པ་ཡིན་ན། ཨ་ནི་འདི་གཟིགས་པ་ཡིན་ན་སི་པི་ཀར་རེད་ཤག་སི་པི་ཀར་གཉིས་འདི་བ་ལ་འདུག་འོ་འདྲ་ཞིག་རེད་ཤག་འདི་ལ་ཀུ་ལིང་ཕེན་གྲང་མོ་བཟོ་ཡ་ཆེད་དུ་ར། ཨ་ནི་འདི་ཟུར་དེ་གཟིགས་པ་ཡིན་ན་USB 2་དང་USB 3་གི་ཨ་ནི་ཨེ་ཌེབ་ཊར་སླེབས་ཀྱི་འདུག་འདྲ་ཞིག་རེད་ཤག་ཨ་ནི་SD card སླེབས་ཀྱི་འདུག་སི་ལོཊ་འདུག་ར། ཨ་ནི་འདི་ལ་གཟིགས་པ་ཡིན་ན། འདི་ལ་HDMI འདུག་ཨ་ནི་འདི་ལ་ཅིག་མ་འདྲ་འདྲ་ཞིག་སྙིང་རྗེ་བཟོས་ཤག RJ45གི་Ethernet གི་ཀེ་བལ་དེ་རེད་ཤག་ཨི་ཐར་ནེཊ་ད་འདི་Gigabit Ethernet མ་རེད། འདི་100སྤིཌ་ག་ཅིག་ཨི་ཐར་ནེཊ་རེད། ཨ་ནི་USB རེད་ཤག USB 3་དང་USB 2་གཉིས་ཀ་ཡོད་རེད། འདི་ལ་USB 3་གཉིས་ཡོད་རེད་ཤེས་ཤག 3.5mm གི་ཨ་ནི་པིན་རྒྱུ་ས་དེ་འདུག་ར། འདི་ཆ་ཚང་རྒྱུ་ཆ་དེ་ཀོ་ལི་ཊི་དེ་འདི་རེད་ཤག་པ་ལ་སི་ཊིག་རེད་ཤག་ཕིག་མི་འདུག་མདུན་དེ་ལ་དེ་གཟིགས་པ་ཡིན་ན་ཝེབ་ཀེམ་འདུག HD རེ་ཛོ་ལུ་ཤན་དེ་HD རེད་ཤག་ཝའི་ཕའི་དང་བླུ་ཊུ་ཐི་དང་ཅི་དང་ཆ་ཚང་ད་ཡིན་རོ། ཚང་མ་ལ་ཡོད་རོ། ཨ་ནི་spill resistant keyboard རེད་ཤག་ཡག་པོ་འདུག་ཨ་ནི་དེ་ལ་གཟིགས་པ་ཡིན་ན་ཨ་ནི་ཊེ་རེག་པེཌ་དེ་སོབ་སོ་ཡག་པོ་འདུག་རེམ་དང་ཨ་ནི་ཨ་ད་སི་ཊོ་རེཇ་དང་ཆ་ཚང་ཨེགས་པེན་ཌ་བྱས་ཡོད་རེད། འོ་འདྲ་ཞིག་རེད་ཤག་ད་དེ་ང་ཚོ་པར་ཅིག་བཏང་རོགས། Hi there, I'm Cortana, and I'm here to help. A little sign in here, a touch of Wi-Fi there, and we'll have your PC ready for all you plan to do. འདི་གཟིགས་པ་ཡིན་ན་འདི་GB128གི་སའིཛ་དེ་ཨ་ནི་འདི་GB85འདི་སྟོང་པ་འདུག GB85བེད་སྤྱོད་བཏང་ཡ་འདུག་ ཨ་ནི་སོ་སོ་གི་ཡང་འདི་ནང་ལོགས་ལ་ནི་ད་སི་ཊོ་རེཇ་སྤར་ན་འགྲིག་གི་རེད། ཡང་ད་ཁྱད་ཆོས་ག་རེ་ཡག་པོ་འདུག་ཟེར་ན། འདི་གི་ཡང་ད་སོ་ལིཌ་སི་ཊེཊ་ཌི་རའིབ་འདི་སླེབས་ཀྱི་འདུག། སོ་ལིཌ་སི་ཊེཊ་ཌི་རའིབ་འདི་128GB སླེབས་ཀྱི་འདུག། ཨ་ནི་འདི་མཉམ་དུ་ཨ་ནི་འདི་ལ་ཝིན་ཌོ་10ཨོ་རི་ཇི་ནལ་རེད། ཨ་ནི་ཝིན་ཌོ་10གཞུག་མ་ཡང་སོ་སོ་གི་ཅིག་མེད་པ་བཟོ་དགོས་ཡིན་ན་མེད་པ་བཟོས། འགོ་ནས་ཡང་གསར་པ་ཨིན་སི་ཊོལ་བྱས་ན་ཨ་ནི་ཨོ་རི་ཇི་ནལ་ཁོ་རང་རེད། ཝིན་ཌོ་ཨབ་ཌེཊ་འདི་ཚོ་ཆ་ཚང་སླེབས་ཀྱི་རེད། འོ་འགྲོ་ཞིག་འདུག། འདི་ལ་མའི་ཀྲོ་སོཕ་ཨོ་ཕིས་འདི་ཨ་ནི་ཉི་མ་30གི་ཊ་རའི་ཡལ་འདྲ་ཞིག་རེད་ཤག། ཨ་ནི་གཞན་པ་ཨ་ནི་འདི་ན་ཀོར་ཊ་ན་ལབ་ཡ་འདུག། ཨ་ནི་ཝིན་ཌོ་གི་མའི་ཀྲོ་སོཕ་གི་ད་ཁོང་ཚོ་གི་ད་འདི་འདྲ་པོ་རེད། གུ་གལ་ཨེ་སི་སི་ཊེན་ཊི་དང་འདི་ཚོ་ཡོད། ཨ་ནི་ད་མེག་ཨོ་ཨེས་ནང་ལ་ཡིན་ན་ཨེ་པལ་ནང་ལ་ཡིན་ན་ཨ་ནི་ད་སི་རི་ཡོད། འོ་འདི་འདྲའི་འདྲ་པོ་ཞིག། ཨ་ནི་ད་ཝིན་ཌོ་ལ་ཡི་འདི་འདྲའི་འདྲ་པོ་བྱས་ཤག། ང་ད་ཝིན་ཌོ་བེད་སྤྱོད་ཞེ་དྲག་བཏང་གི་མེད། ཡིན་ནའི་འདི་ནང་ལོགས་ལ་ཨ་ནི་ཅིག་ཨིན་ཊར་ཕེ་སི་འདི་ཚོ་ལ་ལྟ་རོ། འདི་ཚོ་དེ་གའི་དེ་དངོས་གནས་ཁོ་རང་ཧང་སང་དཔེ་ཨིམ་པི་རེ་སིབ་འདུག། ཡག་པོ་མཐོང་སོང་། ང་ད་འདི་ནང་ལོགས་ཅིག་ཡོད་ར། སྔོན་མ་ནང་བཞིན་ཝིན་ཌོ་མ་རེད་ཤག། སྔོན་མ་ཡིན་ན་ང་ཚོ་ད་ཝིན་ཌོ་7དང་ཝིན་ཌོ་8དང་འདི་ཚོ་བེད་སྤྱོད་བཏང་གི་ཡོད། ཝིན་ཌོ་8མ་རེད། ཝིན་ཌོ་7མང་ཤོས་སྔོན་མ་ཝིན་ཌོ་XPདང་དེ་འདྲའི་བེད་སྤྱོད་བཏང་གི་ཡོད་ར། ད་འདི་འདྲ་བྱས་ཨ་ནི་ཝིན་ཌོ་8ནས་ད་དེ་འགྱུར་བ་དེ་ཐེབས་ར། ཨ་ནི་ད་ཝིན་ཌོ་10རེད། འོ་འདྲ་ཞིག་རེད། འོ་འདྲ་ཞིག་རེད་ཤག། ཨ་ནི་འདི་ལ་ད་སྐྱོན་འདྲ་ཞུ་བ་ཡིན་ན་སྐྱོན་ག་རེ་ག་རེ་འདུག་ཟེར་ན། ཨ་ནི་འདི་ལ་དང་པོ་དེ་ག་རེ་ཟེར་ན་འདི་གི་ཨ་ནི་སི་ཊོ་རེཇ་དེ་ཉུང་དྲགས་ཤག། 128GB སི་ཊོ་རེཇ་རེད་ཤག། ཡིན་ནའི་སོ་ལིཌ་སི་ཊེཊ་ཌི་རའིབ་ཡིན་ཙང་གི་ཉོས་ཡིན། ད་འདི་ལ་ག་རེ་ཡོད་ཟེར་ན་128GBགི་སི་ཊོ་རེཇ་བྱས། འདི་མཉམ་དུ་ད་ང་ཚོ་ཨབ་གྲེཌ་བྱས་ཡོད་རེད། སའིཌ་ལ་འདི་སི་ལོཊ་གཞན་པ་ཅིག་ཡོད་རེད། འོ་ནང་ལོགས་ལ་ཨ་ནི་སོ་སོ་གི་512GBགི་ཨ་ནི་ནོར་མལ་SDའདི་ག་རེ་HDབླུགས་ན་འགྲིག་གི་རེད། ཧར་ཌིསཀ་ཌི་རའིབ་དེ་བླུགས་ན་འགྲིག་གི་རེད། ཨ་ནི་འདི་ལ་ཨ་ནི་སི་ཊོ་རེཇ་དེ་ཡང་ཆེར་བཏང་ཡོད་རེད། གཉིས་པ་དེ་ག་རེ་ཡོད་ཟེར་ན་འདི་ལ་ཨ་ནི་ད་སྐྱོན་དེ་ག་རེ་འདུག་ཟེར་ན། འདི་གི་ཨ་ནི་ད་རེམ་དེ་སྐྱོན་ལབ་ན་སྡུག་ཅག་སྐྱོན་དཔེ་སྡུག་ཅག་འདི་འདྲས་མ་རེད། གང་ཡིན་ཟེར་ན་གོང་འདི་ག་ལ་ཨ་ནི་ཀོར་i5ལབ་ན་ཀོར་i5འདི་ག་པར་ཉོས་ན་ཡང་རང་གཟིགས་པ་ཡིན་ན་ཀོར་i5འདི་སྟོང་ཕྲག་40སྒང་ལ་ད་ཡིན་རེད། བརྒྱ་ཆ་100རེད། འདི་སྒང་ལ་འདི་པ་ལ་སི་ག་རེ་ཟེར་ན་སོ་ལིཌ་སི་ཊེཊ་ཌི་རའིབ་རེད། འོ་བྱས་ནས་འདི་བསམ་བློ་བཏང་ཡ་རེད། འདི་དེ་ཡང་ད་ཨ་ནི་རེམ་དེ་ཨ་ནི་4GBམ་ཤོད་མ་རེད། ཨ་ནི་རེམ་དེ་ལ་ཨ་ནི་ཡང་ད་སི་ལོཊ་གཅིག་སྟོང་པ་ཡོད་རེད། སི་ལོཊ་སྟོང་པ་དེ་ལ་ཨ་ནི་ཡང་ད་4GBསྒོར་མོ་2000རེད། འོ་འདི་ཅིག་ཉོས། འདི་ནང་བླུགས་ན་ཨ་ནི་སོ་སོ་གི་ཨ་ནི་འདི་ད་ག་འདོད་མགྱོགས་འགྲོ་ཡ་དང་ཨ་ནི་དུས་ཚོད་གཅིག་ལ་ཨ་ནི་ལས་ཀ་མང་པོ་བྱེད་ཐུབ་ཡ་གི་ཨ་ནི་རང་ཚོ་ལ་ཨ་ནི་ཁེ་པེ་བལ་ད་འདི་བྱེད་ཐུབ་ཀྱི་རེད། འོ་འདྲ་ཞིག་རེད། འོ་འདྲ་ཞིག། ཨ་ནི་སྐྱོན་གསུམ་པ་དེ་ག་རེ་འདུག་ཟེར་ན་འདི་ལ་ཨ་ནི་འདི་གི་ཨ་ནི་བོ་ཌི་ཅིག་ཡོད་ར། འདི་བོ་ཌི་དེ་ཨ་ནི་པ་ལ་སི་ཊིག་རེད་ཤག། ཨ་ནི་ལེབ་ཊོབ་ཁོ་རང་གི་ཨ་ནི་ད་རྒྱུ་ཆ་དེ་ཨ་ནི་ད་པ་ལ་སི་ཊིག་ཡིན་ཙང་གི་ཨ་ནི་ཏོག་ཙམ་ཡང་དེ་ཀོ་ལི་ཊི་དེ་ཏོག་ཙམ་ཡང་འདི་བྱེད་ཀྱི་འདུག། ཌི་གྷི་རེ་ཌི་འདུག་དང་ག་རེ་ཅིག་མཐོང་གི་འདུག། འོ་འདྲ་ཞིག་རེད། ཨ་ནི་འདི་ལ་ཨ་ནི་སྐྱོན་བཞི་པ་དེ་ཞུ་བ་ཡིན་ན་ད་སི་ཀི་རིན་རེ་ཛོ་ལུ་ཤན་དེ་རེད་ཤག། ཨ་ནི་སི་ཀི་རིན་རེ་ཛོ་ལུ་ཤན་དེ་ཨ་ནི་སྐྱོ་བོ་འདུག། སྐྱོ་བོ་འདུག་ལབ་ན་རྦད་སྐྱོ་བོ་ཞེ་པོ་ཞེ་པོ་དེ་འདྲ་མ་རེད་ཤག། HDརེད་ཤག། ཡིན་ནའི་ཕུལ་HDགི་རེ་ཛོ་ལུ་ཤན་དེ་མི་འདུག་ར། འོ་འདུག་བྱས། ཨ་ནི་ཡིན་ནའི་ད་འདི་འདྲའི་འདྲ་བེད་སྤྱོད་བཏང་མཁན་མང་ཆེ་ག་རེ་ཟེར་ན། བི་ཛི་ནེ་སི་ཆུང་ཆུང་དེ་འདྲའི་ལས་ཀ་བྱེད་མཁན་དང་ཨ་ནི་སློབ་གྲྭ་ཕྲུ་གུ་དང་དེ་ཚོ་ཆེད་དུ་རྦད་ཡག་ཐག་ཆོད་རེད། འོ་བྱས་ནས་ཨ་ནི་འདི་ཡག་པོ་འདུག། གོང་གི་པ་བ་ལ་དཔེ་ཧང་སང་ཡག་པོ་རེད་ཤག། འོ་འདྲ་ཞིག་རེད་ཤག། ཨ་ནི་གཞན་པ་དེ་འདྲའི་ཨ་ནི་སྐྱོན་དམིགས་བསལ་དེ་འདྲ་མི་འདུག། ཨ་ནི་གཞན་པ་གོང་གི་པ་བ་ལ་དཔག་ཚོད་ཡག་ཐག་ཆོད་འདུག། ཨ་ནི་དངོས་གནས་ཁོ་རང་སློབ་གྲྭ་ཕྲུ་གུ་ལ་དེ་འདྲའི་ཆེད་དུ་ཉོས་པ་ཡིན་ན། ཨ་ནི་འདི་ཅིག་གཟིགས་ཐུབ་ན་ཡག་པོ་ཞིག་འདུག། ཨ་ནི་འདི་དེ་ཡང་ད་ངེད་ཀྱིས་ཡང་ད་ད་ག་པ་ལམ་སང་ཉོས་ཆོག་ཆོག་ཉོས་མེད། འདི་སྒང་ལ་མང་པོ་ཅིག་སྐད་ཆ་དྲིས། ཨ་ནི་ཀམ་པུ་ཊར་ཡག་པོ་ཤེས་མཁན་དང་དེ་འདྲ་ལ་ཡི་སྐད་ཆ་དྲིས། ཡང་མ་ཕྱིན་ནས་ད་ཅིག་རྩད་གཅོད་མང་པོ་བྱས་ནས་ཨ་ནི་འདི་དེ་མཐའ་མ་ཐག་ཆོད་ད་འདི་ལ་ཐག་ཆོད་སོང་། ཨ་ནི་གོང་གི་པ་བ་ལ་དཔེ་ཡག་པོ་འདུག། ཨ་ནི་རང་ཚོ་གཟིགས་ཡས་ཡིན་ན་ཨ་ནི་ངེད་ཀྱི་ཡང་ད་ཌི་སི་ཀི་རིབ་ཤན་བོག་སི་ནང་ལ་ཨ་ནི་འདི་ཨེ་མ་ཛོན་གྱི་ལིང་ཡོད། འོ་འདི་མནན་ནས་གཟིགས་རོགས་གྱིས། ལགས་སོ། ཨ་ནི་དེ་རིང་གི་ངོ་སྤྲོད་འདི་ཙམ་ཡིན། དེ་རིང་གི་ངོ་སྤྲོད་འདི་ཨ་ནི་མཉེས་པོ་བྱུང་ན་ཡིན་གཅིག་མིན་གཅིག་ལའིཀ་དང་ཤེར་བྱེད་རོགས་གྱིས། ངེད་ཀྱི་ཡུ་ཊུབ་ཆེ་ནལ་འདི་སབ་སི་ཀ་རའིབ་བྱས་མེད་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ལེབ་ཊོབ་འདི་སྒང་ལ་ཨ་ནི་དྲི་བ་དེ་འདྲ་ཡོད་པ་ཡིན་ན་ཨ་ནི་འདི་བ་ལ་ཨ་ནི་ཡང་ད་ཌི་སི་ཀི་རིབ་ཤན་བོག་སི་ནང་ལ་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་དྲི་བ་བསྐུར་རོགས་གྱིས། ཨ་ནི་གང་ཐུབ་ཐུབ་ངས་ལན་རྒྱག་ཐབས་ཤེས་བྱེད་ཀྱི་ཡིན། ལགས་སོ། ཐུགས་རྗེ་གནང་། བོད་རྒྱལ་ལོ།